ཧ་ལོ་ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གུས་པ་བསོད་ནམས་ཊོ་རོན་ཊོ་ནས། ཨ་ནི་དེ་རིང་སླར་ཡང་མཇལ་བ་འདི་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་རྣམ་པ་ཚོ་ལ་ད་ད་ལྟ་ཉི་མ་ཁ་ཤས་ཀྱི་སྔོན་ལ་ཨ་ནི་ཚ་ཚ་འུར་འུར་མི་མང་གི་འགྲོ་བསྡད་དེའི་སྒང་ལ་ཨ་ནི་ཅིག་ང་རང་ངོས་ནས་ད་ཡང་ཅིག་བསམ་ཚུལ་ཞུས་ན་བསམ་ཟེར་བ། དང་པོ་འདི་ལ་ད་ང་ཚོ་དངོས་གནས་ད་ལྟ་ཕོ་གསར་ཚེ་དབང་ལགས་ཟེར་མཁན་འདི་ཧྥ་རན་སི་ལ་ཨ་ནི་རྒྱ་མི་ཟ་ཁང་འདི་ནང་ལ་འདུག་སེ་བྱས་བྱས་དམར་གསོད་བཏང་བ་འདི་ང་ཚོ་ཚང་མའི་གི་ད་བློ་ཕམ་དང་དངོས་གནས་ཕོ་གསར་ལོ་ཆུང་ཆུང་ལྟ་སོ་བདེ་པོ། ཨ་ནི་སེམས་ཕམ་ཡས་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཚང་མ་གདུང་སེམས་མཉམ་སྐྱེད་ཡོད་རེད། ཨ་ནི་སོ་སོ་རང་ཉིད་འདྲ་བོ་ཅིག་ན་ད་སྨོན་ལམ་འདྲ་བོ་ད་མ་ཅི་མ་རྒྱག་ཡས་མེད་པ་ཡིན་ན་དེ་འདྲའི་ཅིག་མ་གཏོགས་མེད་པ་ཡིན་ན་ཅིག་སོ་སོ་ངོས་ནས་ཡ་འབད་བརྩོན་ཞུས་བྱས་ཨ་ནི་གདུང་སེམས་མཉམ་སྐྱེད་བྱས་ཡིན། ཨ་ནི་དེ་ལྷག་ཞེ་དྲག་ཞེ་དྲག་གི་བྱས་ཡོད་མ་རེད། ད་ཚ་ཚ་བའི་གི་ལས་ཀ་འདི་ལ་ཁོ་ཚུར་འདི་བྱེད་ཡས་གི་ཡོད་མ་རེད། ད་འདས་པའི་གི་བརྒྱུད་རིམ་ནང་ལ་ང་རང་ཚོ་གི་མི་མང་གི་ནང་ལ་ད་ག་རེ་ག་རེ་ཡོང་གི་ཡོད་མེད་འདི་སྒང་ལ་ནི་ང་རང་གི་བསམ་ཚུལ་རོབ་ཞིག་ཞུས་ན་བསམ་སོང་། ད་རིང་རོ་དུས་ཚོད་ཁྱུག་ཞིག་བཏོན་བྱས། ཨ་ནི་འདི་གི་རྗེས་ལ་ངས་ཀྱི་ཨ་ནི་རྣམ་པ་ཚོ་ལ་སེམས་ཁམས་ཀྱི་ཐོག་ལ་ང་ཚོ་ཨ་ནི་emotional crisis་དེ་ག་འདྲ་ཆགས་ཀྱི་ཡོད་མེད་ཅིག་ཡོད་ར། འདི་སྒང་ལ་ཨ་ནི་ང་རང་ཚོ་གི་མཇུག་སྡོམ་འདི་ངས་འདི་སྒང་ལ་ཅིག་རོབ་ཅིག་སེམས་ཁམས་ཀྱི་ཐོག་ལ་འགྲེལ་བཤད་རྒྱག་ན་བསམ་བྱས། འོ་དེ་འདྲ་འདྲ་བོ་ཅིག་ང་རང་གི་འཆར་གཞི་འདྲ་བོ་ཅིག་ཡིན། ད་ད་ལྟ་དེ་འདྲའི་རྐྱེན་ངན་ཅིག་ཆགས་ཡོང་དུས་སྒང་ལ་ཨ་ནི་མི་མང་གིས་ད་མགོ་མ་ཚོས་པའི་ཐོག་ནས་དང་པོ་གང་ཡང་མགོ་མ་ཚོས་ནས་རྒྱབ་ལྗོངས་གང་ཡང་མགོ་མ་ཚོས་པའི་ཐོག་ནས་ང་ཚོ་ལ་ད་emotion crisis, emotion outburst་ལབ་རོ། དེ་འདྲ་ཅིག་སླེབས་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱུ་མཚན་དེ་ག་རེ་ལབ་ན་སེམས་ཁམས་ཀྱི་ནང་ལ་ང་ཚོ་བོད་རིགས་སྤུན་ཟླ་ཅིག་ཡིན་པའི་ཙང་གི་རོ། ད་འདི་ལ་ང་རང་ཚོ་གི་anger་འདི་རོ། རླུང་ལངས་ཡས་འདི་ལངས་ཀྱི་ཡོད་རེད། ལངས་དགོས་ཀྱི་ཡོད་རེད། ལངས་ཆོག་གི་ཡོད་རེད། ཁོ་ང་རང་ཚོ་གཟུགས་པོའི་གི་ནང་ལ་ཡོད་རེད་དང་པོ་ནས་རོ། འདི་ཡོད་དུས་སྒང་ལ་འདི་ང་རང་ཚོ་གི་ཁོང་ཁྲོ་འདི་དང་ཤོས་འདི་ཁོང་ཁྲོ་འདི་ཡོད་པ་ཙམ་གྱིས་འདི་སྡུག་ཅག་གང་ཡང་མ་རེད། ཡག་པོ་རེད། གཟུགས་པོའི་གི་ནང་ལ་ཆ་ཤས་ནང་ཚང་ཡོད་པ་འདི་དགོས་ཀྱི་ཡོད་རེད། སྡུག་ཅག་མ་རེད། ད་ང་ཚོ་གི་སྤྱོད་མ་ཤེས་པ་ཡིན་ན་ནི་སྡུག་ཅག་ཆགས་ཀྱི་ཡོད་རེད། ཨོ་ཁེ། ད་ང་རང་ཚོ་གི་ད་ད་ལྟ་མི་མང་ངོས་ནས་ད་བསམ་ཚུལ་འདྲ་མི་འདྲ་གཏོར་བཅོམ་བྱས་ནས་དཔེ་སྡུག་ཅག་རེད་ཟེར་གཅིག་བྱས། གཅིག་གིས་གཏོར་བཅོམ་མ་བྱས་ན་ཡག་པོ་ཡོད་རེད་ཟེར་བྱས། ད་འདི་སྒང་ལ་ང་རང་ཚོ་ད་རེས་དབྱེ་བ་ཕྱེ་ན་བསམ་ཟེར་བ། ད་དང་པོ་འདི་ལ། དང་པོ་དེ་སོ་སོ་གི་ཚོར་ཡས་དེ་ག་རེ་ཚོར་ལབ་ན། ང་ཚོའི་གི་དང་པོའི་གི་གཟུགས་པོའི་ནང་inbuilt་ལབ་ཀྱི་རེད་བ། ང་ཚོ་གི་སེམས་ཁམས་ཀྱི་ནང་ལ་ག་རེ་བཟོས་བཞག་ལབ་ན། བོད་མི་རིགས་ལབ་ཡས་དེ་སེམས་ཀྱི་ནང་ལ་གོམས་གཤིས་དང་ཆེ་ང་རང་ཚོ་གི་དེ་གི་ནང་ལོགས་ལ་ཡོད་རེད་ད། ད་དེ་ནས་ནི་སེམས་ཀྱི་ནང་ལ་ང་རྒྱལ། ད་དབྱིན་ཇི་གི་ནང་ལ་frustration, anger, powerless། ད་དེ་འདྲ་མང་པོ་ཅིག་ང་ཚོ་སེམས་ཀྱི་ནང་ལ་ཅིག་སོ་སོ་གི་འདོད་པ་མ་ཚིམ་པ་མང་པོ་ཅིག་ཡོད་རེད་བ། དེ་གི་ང་རྒྱལ་དེ་ཟ་གི་ཡོད་རེད། གང་ཡིན་ཟེར་ན་རྒྱ་མི་ལབ་ཡས་དེ་ག་འདྲས་ཅིག་ཡོད་རེད་རོ། ང་ཚོ་ག་རེ་བྱས་རེད། ལུང་པ་བཙན་བཟུང་བྱས་རེད། མ་བིན་འཁྲབ་རེད། དམར་མཆོད་བཏང་རེད་བོད་ནང་ལ། ད་འདི་གི་དཀའ་ངལ་འདི་ང་ཚོ་དང་པོ་ཁོ་རང་ནས་imprint་ཡོད་རེད། དང་པོ་རོ། འདི་གཅིག་རེད། ད་ད་ལྟ་དེ་ཕྱོགས་གཅིག་ནི་ང་ཚོའི་གི་ད་ང་རྒྱལ་གྱི་ད་ཅིག་གཏོར་བཅོམ་བྱེད་ཡ་ད་འདི་ཚོ་བྱེད་ཡ་འདི་ཚོ། ད་དཔེར་ན་ང་འདྲ་བོ་བྱས་ན་ངེད་ཀྱི་སྤུན་ཀྱག་ཅིག་ཡིན་པ་ཡིན་ན། ང་བཟོད་པ་སྒོམ་ཐུབ་རེད། སྒོམ་ཐུབ་མ་རེད། ངེད་ཀྱིས་བྱེད་ཀྱི་རེད། ད་གང་ལྟར་འདི་སླེབས་བྱས། ང་རྒྱལ་སླེབས་དུས་སྒང་ལ་ཞེ་དྲག་ཆགས་འགྲོ་གི་རེད་མི་རོ། སེམས་འདི་དཔེ་ནག་ཁུང་ཆགས་འགྲོ་གི་རེད་རོ། ནང་ལོགས་ཀྱི་ཚོར་བ་འདི་གཏིང་རིང་པོ་བསམ་ཐུབ་ཀྱི་ཡོད་མ་རེད། འདི་སྐབས་ཀྱི་སྐབས་ལ་ནི་ཁོ་རང་གཟུགས་པོའི་གི་ཧར་མོན་ཚང་མ་འདི་བྱས་ནས། ད་དོན་རྡོག་རྡོག་བཤད་པ་ཡིན་ན། ཨ་ནི་འདི་འདྲ་ཅིག་ཆགས་ཀྱི་ཡོད་རེད། ཆགས་དགོས་ཀྱི་ཡོད་རེད། ཆགས་ཀྱི་ཡོད་རེད་རོ། ཡིན་ནའི་ད་ང་རང་ཚོ་གི་ཡང་བསྐྱར་བསམ་བློ་གཉིས་པ་ཞིག་བཏང་དུས་སྒང་ལ། ད་དེ་ཚོ་ང་ཚོ་གི་སེམས་ཁམས་ཀྱི་ཐོག་ནས་ཡང་སྦྱོང་བརྡར་བྱས་ནས་འགྲོ་བ་ཡིན་ན་དེ་ནི་ཧ་གོ་གི་རེད། ད་འདི་ང་ཚོ་གི་འདི་མ་ཡོང་གོང་ནས་རྐྱེན་ག་རེ་ག་རེ་བྱེད་དགོས་མེད། anger management་གི་ནང་ལ་ག་རེ་ག་རེ་བྱེད་དགོས་མེད། ང་རྒྱལ་འདི་ང་ཚོ་གི་ག་ཚོད་འགོག་ཐབས་བྱེད་ཐུབ་ཀྱི་ཡོད་མེད་ཅེས་ར། འདི་སྒང་ལ་ཡང་ཁོ་ང་རང་ཚོ་གི་སེམས་ཁམས་ཀྱི་ཐོག་ནས་སྦྱོང་བརྡར་མ་བྱས་པ་ཡིན་ན། mind training་ར། སེམས་ཀྱི་འདི་ན་སྦྱོང་བརྡར་བྱེད་མ་ཐུབ་པ་ཡིན་ན་ང་ཚོ་ད་ག་རང་སྒང་ལ་ལས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་གི་གཏོར་བཅོམ་བྱས་བཞག་རྒྱུ་དང་གཅིག་ད་དུང་གནས་ཚུལ་ཆེན་པོ་ཆགས་ཡོད་མ་རེད། ཆེན་པོ་ཆགས་ཡོད་པ་ཡིན་ན་ཁང་པ་མེ་སྤར་གཡས་གཡོན་ཚང་མ་མེ་སྤར་བྱས་དེ་འདྲའི་རྙོག་དྲ་མང་པོ་ཅིག་ད་དུང་འདི་ན་མི་ཡོད་པ་བྱས་མི་ལ་གཏོར་བཅོམ་དེ་འདྲ་ཆགས་པ་ཡིན་ན། རྒྱ་གར་སྐད་ལབ་ཀྱི་འདུག་རྒྱ་གར་སྐད་ནང་ག་རེ་ལབ་ཀྱི་རེད། कानून हाथ में नहीं लेना ལབ་ཀྱི་ཡོད་ང་ཚོ། ཁྲིམས་ལབ་ཡ་འདི་སྒང་ལ་འགྲོ་ཡ་ཡོད་མ་རེད། ད་གང་ལྟར་ཁྲིམས་འདི་ལག་ལེན་ང་རང་ཚོ་གི་ཁྲིམས་འདི་ལག་པའི་སྒང་ལ་སོ་སོའི་ལག་པ་ཚ་བོ་བཟོ་ཡ་ཡོད་མ་རེད། དང་ཤོས་འདི་བསམ་བློ་བཏང་དགོས་པ་རེད། འདི་གཅིག་རེད། ད་ང་རང་ཚོ་གི་ད་ལྟ་ད་དང་པོ་ཉི་མ་དང་པོ་དེ་ལ་ཡ་ཨ་ནི་གཅིག་ནང་ལོགས་གཏོར་བཅོམ་བྱས་ཚང་མ་བྱས་ཡོད་འདུག་གང་ལ་ཏོག་ཙམ་ཅིག་འདོད་པ་ཚིམ་མི་འདུག་གང་ལ། ད་མི་མང་མང་པོ་ཅིག་ག་རེ་སླེབས་ཡོད་རེད་གནས་ཚུལ། ཨོ་ད་འདི་གཏོར་བཅོམ་བཏང་དཔེ་མ་སྲིད་ད་བཟང་སྤྱོད་རྒྱས་རེད་ལབ་ཡ་འདི། ད་ཕར་ཕྱོགས་ཀྱི་བཤད་སྟངས་འདི་འགྲིག་གི་ཡོད་མ་རེད། སྤྱི་བཏང་གི་རྩ་བའི་གི་ང་རང་ཚོ་སེམས་ཁམས་དང་འདི་མཐུན་གྱི་ཡོད་མ་རེད་བ། འདི་བྱས་ནས་ང་ཚོ་མང་པོ་ཅིག་ད་རིང་འདི་ལ་མི་མང་མང་པོ་ཅིག་ཟང་ཟིང་མང་པོ་ཆགས་ཡོད་རེད་ད། ཁག་ཅིག་གིས་ད་རྒྱལ་བ་རིན་པོ་ཆེ་ཞབས་འདྲེན་གྱི་ཡོད་རེད། གཅིག་ཡོད་རེད་གཉིས་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་གང་གནས་ཚུལ་སླེབས་ཡོད་རེད། རེད་བ། ད་ང་རང་ཚོ་ཡག་པོ་བྱས་ནས་དབྱེ་བ་དཔྱད་ཡ་ཡིན་ད་འདི་ཚང་མ་རེད་བ། དབྱེ་བ་ག་འདྲས་དཔྱད་དགོས་རེད་ལབ་ན། དང་པོ་འདི་ལ་ཁྲིམས་ཀྱི་ཐོག་ནས་ག་རེ་འགྲོ་གི་རེད་བྱས་བྱས་བསམ་བློ་འདི་བཏང་དགོས་པ་རེད་ད། ཚ་ཚ་བ་འདི་ཚ་བ་རེད་བ་ད། ཚ་རེད་བ། ད་ཁྲིམས་ཀྱི་སྒང་ལ་ག་རེ་འགྲོ་གི་རེད་ལབ་ན། ད་ལྟ་ད་སྦྱིན་བདག་གི་སྤུ་གུ་ཡིན་ན་རེད། སྦྱིན་བདག་ཁོ་རང་ཡིན་ན་རེད། ད་གང་ལྟར་ང་ཚོ་གི་ཁུངས་དང་ལུང་གང་ཤེས་ཀྱི་ཡོད་མ་རེད། བསད་པ་རེད། ཨ་ནི་ཁོང་ཚོ་མི་རུབ་འདུག་རུབ་རྒྱག་རྒྱག་ནས་བསད་རོགས། ད་ཁོང་ཚོ་ཚང་མ་ལ་ཅར་ཇི་བྱ་དགོས་རོགས། ཡིན་ན་བསད་མཁན་དང་པོ་དེ་ལ་murder charge with weapon རོགས། ནའིཕ། དེ་གི་ཡང་གྲི་ལ་སྣ་ཁ་གཉིས་ཡོད། ཀི་ཅིན་ནའིཕ་རོགས། ཐབ་ཚང་གི་གྲི་དང་ཡང་གྲི་གཞན་པ། གྲི་ཡོད་པ་ཡིན་ན་ཡང་འདི་ལ་ཁོ་ཁྲིམས་ལོགས་ཀ་ཡོད་རེད་བ། ཉེས་པ་ལོགས་ཀ་ཡོད་རེད་བ། ཁོ་ཉེས་པ་ཆེ་ཆུང་མང་པོ་ཡོད་རེད། ཨ་ནི་སྤྱི་བཏང་གི་ཧྥ་རན་སི་གི་ལུང་པ་ནང་ལ་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན། གྲི་རེད་བ། འཁྱེར་ཆོག་གི་མི་འདུག་བ། སྤྱི་བཏང་གི་ང་ཚོ་ཨ་རི་དང་ཁེ་ན་ཌ་འདྲ་བ་ཡིན་ན་པོ་ཀེཊ་ནའིཕ་ལབ་ན་འཁྱེར་ཆོག་གི་ཡོད་རེད། ད་ལྟ་ཆུང་ཆུང་ཞིག་འདུག་བ། གྲི་ཆུང་ཆུང་དེ་ད་འཁྱེར་ཆོག་གི་ཡོད་རེད། རེད་བ། ང་ཚོ་སྤྱི་བཏང་གི་ཕྱིའི་རྒྱལ་ཁབ་ཡུ་རོ་པན་འདྲ་བ་ཡིན་ན་རེད། ཨ་ནི་ང་རང་ཚོ་འདྲ་བ་ཡིན་ན་རེད། གྲི་ཆུང་ཆུང་དེ་སྟབས་གྲི་ལབ་ཀྱི་རེད་བ། ང་ཚོ་གི་སྟབས་གྲི་དེ་སྟབས་རྩིས་རྒྱག་ཆུང་ཆུང་ཅིག་བ་འདི་འཁྱེར་ཡ་དེ་ཡུ་རོབ་ལ་ག་རེ་བྱེད་ཀྱི་རེད་ལབ་ན། ཡུ་རོ་པན་ཀན་ཊི་རི་དེ་ཚོ་ནང་ལོགས་ལ་ད་དཔེར་ན་ཧྥ་རན་སི་ཡིན་ན་པན་ལབ་ཀྱི་འདུག་བ། བྷི་རེཌ། ཁོང་ཚོ་འདི་མི་རྒན་པ་དེ་ཚོ་གི་ད་ཧྥ་རན་སི་གི་རིག་གཞུང་དང་མ་སོང་ན་ཁ་ལག་མེན་འདི་ད་པན་རེད་ར། བྷི་རེཌ་རེད། ད་བྷི་རེཌ་འདི་ཁོང་ཚོ་གི་ལོ་རྒན་པ་དེ་ཚོ་བྷི་རེཌ་མཁྲེགས་པོ་ཡོད་དུས་གང་ལ་ཨ་ནི་ཁོང་ཚོ་གི་གྲི་གི་ཕར་བྱས། ཨ་ནི་ཤིང་ཏོག་ཡིན་ན་རེད། གྲི་གི་ཕར་བྱས་ཟ་གི་ཡོད་རེད། འོ་དེ་འདྲའི་རྒན་གོག་དེ་མང་ཆེ་གི་དེ་འདྲའི་བེད་སྤྱོད་བཏང་སྲོལ་ཡོད་རེད། ཡིན་ན་ཁྲིམས་ཀྱི་ནང་ལ་འཁྱེར་ཆོག་གི་མ་རེད་ཟེར་གྱི་ཡོད་རེད། ད་གང་ལྟར་རེད་བ། འདི་གཅིག་ཆགས་ཡོད་རེད། གང་ལྟར་ཅར་ཇེས་ལ་ད་ཁྲིམས་ཉེས་པ་འདི་དེ་འདྲ་དེ་འདྲ་ཁོ་རང་ལོགས་ཀ་ཡོད་རེད། ད་འདི་ཚོ་གི་སྒང་ལ་ཡང་ཁོ་རིམ་པ་མང་པོ་ཅིག་སྒང་འགྲོ་དགོས་ཀྱི་རེད། ད་འདི་ཚོ་ང་ཚོ་ཁྲིམས་ཀྱི་ཐོག་ལ་ཤེས་ཀྱི་ཡོད་མ་རེད། ང་ཚོ་ཧ་གོ་མ་རེད། ད་དེ་འདྲ་སྤྱི་བཏང་གི་སྤྱི་ཡོངས་ཀྱི་ཁྲིམས་འདི་དེ་འདྲ་རེད་ཞུ་ཡ་ཡིན་རེད། འདི་གཅིག་རེད། ད་གཉིས་པ་འདི་ཁ་ཤས་ཀྱིས་ག་རེ་ལབ་ཀྱི་འདུག་ལབ་ན། རྒྱ་མི་དང་བོད་པའི་གི་མིང་བེད་སྤྱོད་བཏང་ནས་རོ་བཤད་དོ། འདི་ང་ཚོ་ཚོར་བ་འདི་མི་མང་གཞན་པ་གཅིག་ལ་ང་ཚོ་དཔེ་སྡིག་པ་ཆེན་པོ་རེད། འདི་མི་མང་གཞན་པ་ལ་ཡ་ཚོར་བ་ལ་ཡ་ཙག་སྒྲ་སྤར་གི་ཡོད་རེད། ད་སྣུམ་བཞུ་གི་ཡོད་རེད་མེ་སྒང་ལ། ག་རེ་བྱས་ནས་ལབ་ན། ད་འདི་སྐབས་ལ་ཡ་ཁྱེད་ཚོ་གིས་ལབ་ན་ད་འདི་རྒྱ་མི་རེད། རྒྱ་མིས་ང་ཚོ་བོད་པ་རྐྱང་རྐྱང་བསད་ན་རྐང་བཙུགས་ནས་བྱེད་ཀྱི་ཡོད་རེད་ལབ་ཡ་འདི་དཔེ་ནོར་འཁྲུལ་ཆེན་པོ་རེད། ད་དཔེ་ཉེས་པ་ཆེན་པོ་རེད། དཔེར་ན་ད་ལྟ་གཏོར་བཅོམ་བྱེད་མཁན་ནང་འདི་ཚོ་འདི་གོ་ཡོང་དུས་གང་ལ་ངར་སྐད་མང་ང་ཟ་བྱས། ཨ་ནི་ཁོང་ཚོ་གི་གནོད་སྐྱོན་མང་ང་ཆགས་སོང་ན། གལ་སྲིད་འདི་འདྲས་ཀྱི་སྐབས་ལ་རྐྱེན་ངན་ཆེན་པོ་ཅིག་ཆགས་ནས་མི་མང་པོ་བསད་རེས་བྱས་པ་ཡིན་ན། མི་ཕར་ཕྱོགས་དེ་གི་མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད། བསམ་བློ་འདི་བཏང་ཡ་དཔེ་གལ་ཆེན་པོ་རེད། ཁ་ཤས་ཤིག་འདུག་ཁ་རྒྱག་པ་ཁ་ཤས་ཅིག་གིས་སྐད་ཆ་འདྲ་མི་འདྲ་བཤད་ནས་ད་སྐད་འཕྲིན་ནང་ལ་དཔེ་རེད། ད་རྒྱ་མི་གིས་ད་བོད་པ་བསད་སོང་། ད་དེ་ཚོ་བཞག་གི་ཡོད་མ་རེད་ཟེར་ཞིག་འདུག་སོ་སོ་གས་བྱེད་ཀྱི་ཡོད་མ་རེད། ད་མི་ལ་ཙག་སྒྲ་སྤར་དགོས་རེད། ད་ང་རང་ཚོ་སེམས་ཁམས་ཀྱི་ཐོག་ལ་འདི་དཔེ་མ་སྲིད་ཀྱི་སྡིག་པ་ཉེས་པ་ཆེན་པོ་ཞིག་རེད། མི་ཕར་ཕྱོགས་གཅིག་མི་ཚང་མ་ད་ལྟ་ང་རང་ཚོ་བོད་པ་ཚང་མ་ལ་རླུང་གཅིག་ཟ་བསྡད་ཡོད་རེད། ག་རེ་རེད་ལབ་ན། རླུང་འདི་དང་པོ་རྒྱ་མི་གཅིག་ཡིན་པའི་གོ་བ་ཙམ་གྱིས་རེད་བ། ཆབ་སྲིད་སྒང་ལ་མ་བལྟས་པའི་ཐོག་ནས་རྒྱ་མི་ཡིན་པ་ཙམ་གྱིས་རེད་བ། ད་འདི་སྒང་སླེབས་ཚར། ང་ཚོ་གི་ཆབ་སྲིད་ཀྱི་ངོ་བོ་སྒང་སླེབས་འགྲོ་གི་འདུག་ལམ་སང་རྒྱ་མི་ལབ་ཡ་དེ་ང་ཚོ་གི་བཙན་བཟུང་བྱས་བྱས་ཧམ་བཤད་བྱས། ང་ཚོ་མི་དུང་ཕྱུར་མང་པོ་བསད་བྱས་དེ་འདྲ་བྱས་བྱས་སླེབས་ཡོད་རེད། སེམས་ནང་ང་རྒྱལ་ཅིག་སླེབས་ཡོད་རེད། ད་དཔེར་ན་རྒྱ་མི་འདི་ད་ལྟ་འདི་སྒང་ལ་ང་ཚོ་དཔེ་དེ་འདྲས་བླང་དགོས་རེད། རྒྱ་མི་སྦྱིན་བདག་དེ་ཚོ་གལ་སྲིད་བོད་པ་ལ་རྐང་བཙུགས་ནས་དགའ་གི་མེད་པ་དང་དཔེ་གཏིང་གི་དེ་འདྲས་ཡོད་པ་ཡིན་ན། ད་ལྟ་མི་ད་དོ་བདག་ལ་བརྩི་དགོས་རེད། རྒྱ་མི་ལབ་ཡ་དེ་རྒྱ་མི་རྒྱ་ནག་གི་ནང་རྒྱ་མི་ལབ་ཡ་དེ་འཛམ་བུ་གླིང་གི་ནང་ལ་རྒྱ་མི་ཡོད་རྒྱུ་ཚང་མ་སྡུག་ཅག་མ་རེད་བ། ང་ཚོ་བོད་པ་ཚང་མ་ཡག་པོ་མིན་པ་རེད་བ། ད་དུང་ང་ཚོ་བོད་པ་དམངས་འདི་ག་རེ་བྱེད་དགོས་རེད་ལབ་ན། བཟང་སྤྱོད་དང་མང་པོ་ཅིག་བྱམས་སྙིང་རྗེ་དང་མང་པོ་ལབ་ཀྱི་རེད་བ། རྒྱབ་ལོགས་ནས་ཏག་ཏག་བཟོས་རེད། ཕྲག་དོག་ཞེ་སྡང་ང་རྒྱལ་མང་ཤོས་རེད། བོད་པའི་སྤྱི་ཚོགས་ནང་མང་ཤོས་ཤུགས་ཆེ་ཤོས་རེད། འདི་བསམ་བློ་བཏང་ཚད་འདི་དཔེ་ཆུང་ཆུང་རེད་བ། ད་ཕ་གི་རྒྱ་མི་འདི་གིས་བོད་པ་མང་པོ་འདུག་བ། ལས་ཀ་སྤྲད་འདུག་བཀའ་དྲིན་ཆེན་པོ་དཔེ་རེད་བ། གཅིག་འདི་རེད། རེད་བ། གལ་སྲིད་རྒྱ་མི་གིས་བོད་པ་འདི་བོད་པ་རེད་ལབ་ནས་རེད་བ། དམིགས་སུ་བཀར་བའི་མ་བཀར་བ་ཡིན་ན་ལས་ཀ་སྤྲད་ཀྱི་མ་རེད་བ། དང་པོ་དེ་ལ་འདི་རེད། ད་ཡུ་རོ་པི་ཡན་ཀན་ཊི་རི་ནང་ལ་ཤ་ཚ་བོད་པ་དེ་ཚོ་སྙིང་རྗེ། ད་ལས་ཀ་དཀོན་པོ་བྱས། ལས་ཀ་ཁག་ཤོས་བྱེད་ཀྱི་འདུག་བ། ལས་ཀ་ཁག་ཤོས་འདི་ཟ་ཁང་ནང་གི་ལས་ཀ་རེད། ཟ་ཁང་ཚང་མ་འཛམ་བུ་གླིང་གི་ནང་ལ་རྒྱ་མི་གིས་འཇུས་བསྡད་ཡོད་རེད་ད། ཡག་པོ་བསམ་བློ་བཏང་བ་ཡིན་ན་རྒྱ་མི་རེད་ཚང་མ། ད་རྒྱ་མི་ལ་ད་ཨེ་ཤི་ཡན་མི་ཡིན་དུས་སྒང་ལ་མ་བི་མ་རབས་ཁྲམ་པ་ཞེ་པོ་ཡོད་རེད། ད་དེ་ཚོ་ལ་ཡ་ང་སྙིང་རྗེ་ཡོད་མ་རེད། ལས་ཀ་བསྐུར་དང་མ་བསྐུར་གཉིས་ཀྱི་མི་འདྲ་བོ། ཁྱི་འདྲ་བོ་བསྐུར་གྱི་རེད། བོང་གུ་འདྲ་བོ་བསྐུར་གྱི་རེད་རོ། དེ་ཁོང་ཚོ་འགྲོ་སྟངས་རེད་ད། བསམ་བློ་བཏང་སྟངས་ཀྱི་དེ་ཕྱི་རྒྱལ་གྱི་བསམ་བློ་བཏང་སྟངས་དེ་ཚོ་གནས་ཚད་དེ་མེད་དུས་སྒང་ལ་པེ་ཤག་བཟོ་ཡས་ཀྱི་ཐབས་ཤེས་བཏང་དུས་སྒང་ལ་ནི། སྔོན་མའི་གི་བྲན་གཡོག་གི་འདི་བསམ་བློ་འདི་ཤུགས་ཆེན་པོ་ཡོད་དུས་སྒང་ལ། ཨ་ནི་ད་ང་ཚོ་བོད་པ་ཤ་ཚ་སྙིང་རྗེ་གི་འདུག་ང་ནི་དངོས་གནས་ཟ་ཁང་ནང་ལས་ཀ་བྱེད་དུས་དཀའ་ལས་ག་ཚོད་ཡོད་རེད། ད་འདིའི་སྐབས་ལ་དཀའ་ངལ་མང་པོ་ཅིག་ཡོད་རེད་ད། དཀའ་ངལ་ག་རེ་ཡོད་རེད། ལས་ཀ་ཟ་ཁང་ལ་ད་དུང་དམིགས་བསལ་གྱི་འདི་བྷ་ཕེ་རེད་དོ། བྷ་ཕེ་ཡིན་ན་ད་ལས་ཀ་ཞེ་པོ་ཡོད་རེད་བ། དེ་ནི་ལས་ཚིགས་ལ་ཟ་ཡ་ཅིག་ཡོད་རེད། ད་ང་དཔེར་ན་ཀམ་པ་ནི་གཅིག་ལ་ལས་ཀ་བྱེད་དུས་ངེད་ཀྱི་ལ་ད་ལྟ་ལས་ཀ་བྱེད་ཡོང་དུས་ལས་ཀ་བྱེད་ས་གི་བ་ལས་ཀ་བྱེད་མཁན་དེ་ཚོ་ལས་ཀ་མང་པོ་ཞིག་ཐོན་དུས་གདོང་པ་ཁོ་རང་འགྱུར་བ་ཐེབས་ཀྱི་རེད། རེད་བ། ད་འདི་དུས་ཁ་གྲག་ཡ་ཡོད་མ་རེད་དེ་ཚོ། མི་ཁོ་རང་འགྱུར་བ་ཐེབས་ཚར། མི་ཡག་པོ་ཞེ་པོ་ཅིག་ཡོད་རེད་ད། ལས་ཀ་དེ་འདྲ་མང་པོ་ཞིག་འདུག་མི་འགྱུར་བ་ཐེབས་ཀྱི་ཡོད་རེད། འོ་དེ་འདྲའི་བསམ་བློ་བཏང་དགོས་པ་རེད་ད་ང་ཚོ། ད་ད་ལྟ་འདིའི་སྐབས་ལ་ལས་ཀ་མང་པོ་ཡོད་དུས་སྒང་ལ་དུས་རྒྱུན་དུ་ལས་ཀ་དཔེ་བི་ཛི་ཡིན་དུས་སྒང་ལ་ང་རྒྱལ་གཅིག་གིས་གཅིག་ཟ་ནས་ད་འདི་གཉིས་ལ་འགལ་ཟླ་ཆགས་ནས་ཨ་ནི་ང་རྒྱལ་དེ་སྤུངས་ཡོང་གི་རེད། ཉི་མ་རྟག་པར་ཞིག་ཨ་ནི་ཡར་སྤུངས་ནས་རོ། ད་འདི་ལ་ཕྱོགས་གཅིག་སྡུག་ཅག་རེད། ཕྱོགས་གཅིག་ཡག་པོ་རེད་ལབ་ཡ་དེ། དེ་ང་ཚོའི་གི་འདི་བརྩི་ཡ་ཡོད་མ་རེད། ད་འདི་ནག་ཁུང་ནང་འགྲོ་ཡ་ཡོད་མ་རེད། ང་ཚོ་གི་གདུང་སེམས་མཉམ་སྐྱེད་བྱེད་དགོས་རེད། ད་མི་གཅིག་ཤ་ཚ་ང་ཚོ་བོད་པའི་སྤུན་ཟླ་གཅིག་གྲོངས་རོ། ད་རྐྱེན་ངན་ཆག་སྒོ་ཅིག་ཆགས་རོ། ད་འདི་ལ་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་དགོས། ཁོ་ཚུར་ལོག་ཡ་མེད་བ། ད་འདི་ལ་ད་འདི་ལ་དོན་དུ་སྡུག་རུ་བཟོས་པ་ཡིན་ན་འདི་ལ་ག་རེ་རག་གི་རེད། ང་ཚོ་ལ་ཁྲིམས་ཀྱི་ཐོག་ནས། ཁྲིམས་ཀྱི་ཐོག་ནས་ཁྲིམས་ཀྱི་སྒང་ལ་ལས་ཀ་བྱེད་ཀྱི་རེད་མ་གཏོགས་ཅིག་ང་ཚོ་ཁྲིམས་ལ་ཡ་གཏོར་བཤིག་བཏང་ག་འགྲོ་བ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་རེད། སུ་ལ་གྱོང་རག་གི་རེད། མི་ཁ་ཤས་ཅིག་ལ་ང་ཚོ་འདི་ནས་ནི་ཙག་སྒྲ་པར་བསྡད་མཁན་འདི་ཚོ་གིས་ཁོང་ཚོ་ལ་མགོ་སྐོར་བཏང་གི་ཡོད་རེད། ཁོང་ཚོ་ལ་ང་རྒྱལ་ཟ་བཅུག་ནས་རེད་བ། ད་གཟི་བརྗིད་དང་ལྡན་པ་འདི་ད་རིང་མདང་དགོང་རེད་བ། ད་རེས་མདང་དགོང་ནང་ལ་ད་ཡུ་རོབ་ཀྱི་ནང་ལོགས་ལ་བསྡད་པའི་གི་མི་ད་བོད་མི་ཚང་མ་འཛོམས་ནས་པེ་རིས་ལ་ད་ལྟ་ཕ་གི་ལ་རྒྱ་སྟེང་དེ་ལ་སླེབས་བྱས། དཔེ་མ་སྲིད་ཀྱི་གཟི་བརྗིད་དང་ལྡན་པའི་གི་ཞི་བའི་གི་ངོ་རྒོལ་འདི་བྱེད་དུས་སྒང་ལ་ད་འདི་འཛམ་བུ་གླིང་ནང་ཤུགས་ཆེན་པོ་ཅིག་ཤེག་ཆགས་ཡོད་རེད། ད་འདི་འདི་ལ་ཆགས་ཡོད་རེད། ད་གཏོར་བཤིག་བཏང་རྒྱུ་འདི་ལ་ཆགས་ཡོད་མ་རེད། ད་ཁ་ཤས་ཀྱིས་ག་ལ་ཡོད་འདུག་ཟ་ཁང་གི་འདི་གཏོར་བཤིག་བཏང་རྒྱུ་འདི་ཚོ་ལ་ཡ། ཨོ་ད་ཟ་ཁང་གཏོར་བཤིག་བཏང་ན་ད་ག་རེ་ཡོད་རེད། ཁོང་ཚོ་ད་ཨིན་ཤུ་རན་སི་ཡོད་རེད། ཁོང་ཚོ་ཨིན་ཤུ་རན་སི་སྤྲད་འགྲོ་ལེ། ད་ཨིན་ཤུ་རན་སི་གི་འགྲོ་སྟངས་ངེད་ཀྱིས་བཤད་པ་རེད། ཁྱེད་རང་ཚོ་རོབ་རོབ་བཤད་ཀྱིན་ད་རྒྱུན་རིང་པོ་བཤད་པ་ཡིན་ན་བི་ཌི་ཡོ་ནང་འདི་ཅིག་ཡོང་གི་མ་རེད། ཨིན་ཤུ་རན་སི་ལབ་པ་ཡིན་ན་ཁང་པ་ལབ་ན་ཁང་པ་ཆ་ཚང་ལ་ཆགས་ཀྱི་ཡོད་མ་རེད། ད་ཁང་པ་ཡིན་ན་སྒོ་གི་གཟེར་ཁ། རྫ་མ། ཐོག་གྱང་། ཨ་ནི་ཁང་པའི་གི་ནང་གི་ཅ་ལག་ཚང་མ་དབྱེ་བ་བཅད་ནས་ཨིན་ཤུ་རན་སི་གི་ཚང་མ་ཉོ་དགོས་པ་རེད་མ་གཏོགས་ཅིག་གི་ཁང་པ་ལབ་པ་ཙམ་གྱིས་ཁང་པ་ལབ་ན་ཁང་པ་གི་ཨིན་ཤུ་རན་སི་ལབ་ན་ཁྱོད་རང་གི་འདི་ཁང་པ་རྡོག་རྡོག་ཁོ་རང་འདི་ས་གས་བྱས་ཨ་ནི་གྱང་སེ་ཀ་གྱེན་མར་བླུགས་པ་ཡིན་ན་འདི་ལ་ཁང་པ་ལབ་ཀྱི་རེད། འདི་ལ་ཨིན་ཤུ་རན་སི་གཅིག་པོ་རེད། ནང་ལོགས་འཕྲོ་བརླག་འགྲོ་ཡོད་ན་ཨིན་ཤུ་རན་སི་ལབ་ཀྱི་ཡོད་མ་རེད། མེ་ཚིག་པ་ཡིན་ན་ཨིན་ཤུ་རན་སི་ཡོད་རེད། མེ་ཚིག་པ་དེ་ཚིག་སྟངས་ཡོད་རེད་ཡང་། མེ་ག་འདྲས་ཚིག་འདུག་གློག་གི་ཚིག་ཡོད་ན། ཁྱེད་རང་གིས་གལ་སྲིད་ཨིན་ཤུར་བྱས་ཡོད་ན། མེ་ཚིག་པ་ཡིན་ན་ང་ལ་ཨིན་ཤུར་ཡོད་ལབ་པ་ཡིན་ན་གལ་སྲིད་ད་ངེད་ཀྱི་ ཁང་པ་འདི་ལ་མེ་ཚིག་ཡས་ཨིན་ཤུ་རེན་སི་བཟོས་པ་དང་ངས་ཀྱི་ཁང་པ་འདི་ལ་མེ་སྤར་ནས་བཀྱག་བཀྱག་བྱས་ནས་བྱས་པ་ཡིན་ན་ཁོང་ཚོ་གི་ཨིན་ཝེ་སི་གེ་ཊི་བྱེད་ཀྱི་ཡོད་རེད། ད་ཚང་མ་ཅེག་བྱེད་ཀྱི་ཡོད་རེད། རེད་བ། ཨ་ནི་ངས་ཀྱི་བྱས་ཡོད་ན་རག་གི་ཡོད་མ་རེད། གལ་སྲིད་གློག་གི་མེ་ཚིག་ནས་འབར་ནས་གློག་ཅིག་དཀའ་ངལ་ཆེ་ནས་འབར་བ་ཡིན་ན་ཡང་ཨིན་ཤུ་རེན་སི་རག་གི་རེད་པས་ལབ་ན་ཁྱེད་རང་ཀ་བར་རེད། ད་ཡིན་ན་རག་གི་རེད་པས་ལབ་ན་ཁོང་ཚོ་གི་ད་འདི་ན་ཡང་བསྐྱར་ཨིན་ཝེ་སི་ཊི་གེ་ཊི་བྱས་ནས་ག་རེ་བྱེད་ཀྱི་རེད། གློག་འདི་ཚོ་གི་ཏར་སྐུད་འདི་ཚོ་སུས་ཁྲིད་འདུག་ལྟ་གི་རེད། ད་ཁོང་ཚོ་གི་སར་ཊི་ཕའི་རེད་འདུག་བས། ཁྲིམས་དང་ལུགས་ཀྱི་ལས་ཀ་རེད་འདུག་བས། གལ་སྲིད་མི་གཞན་པ་འདི་འདྲའི་ཀོན་ཊེག་ཊར་ཁྲེ་ཀ་དར་ལབ་ཀྱི་རེད་བ། ང་ཚོ་གི་ལའི་སེན་སི་མེད་སྐྱོ་དང་ཁྲེ་ཀ་དར་འདི་འདྲའི་གི་ང་ཚོ་ཀེ་ཤི་སྤྲད་བཞག་གི་བྱས་ཡོད་ན་ཁང་པ་འདི་མེ་འབར་ན་ཁྱོད་རང་ཨིན་ཤུ་རེན་སི་རག་གི་ཡོད་མ་རེད། དེ་དང་འདྲ་བས་ད་དེ་ལ་མང་པོ་དཔེ་ར་འགྲེལ་བཤད་རྒྱག་མ་དགོས་བྱེད་རོགས། ཨིན་ཤུ་རེན་སི་ལབ་ཡས་ཤིག་ཏོ། འོ་དེ་དེ་འདྲ་རེད། ད་ཁྱེད་རང་ཚོ་ཨིན་ཤུ་རེན་སི་རག་གི་རེད་ལབ་ཡས་དེ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བ། ཨ་ནི་མི་མང་ནང་ལ་ད་འདྲ་མི་འདྲ་བཤད་ཀྱི་འདུག་ད་དེ་ཚོ་བཤད་པ་ཡིན་ན་དུས་ཚོད་གཙོ་བོ་དེ་འདི་བྱས་ཤག་ད་མཐའ་མ་འདི་རེད་བ། རྣམ་པ་ཚོ་ལ་ད་ག་རེ་ཞུ་ཡ་ཡིན་ལབ་ན། ང་རང་ཚོ་གི་ད་སྨོན་ལམ་བརྒྱབ། གདུང་སེམས་མཉམ་སྐྱེད་བྱས། དེའི་ནང་ནས་ད་གལ་ཆེ་ཤོས་དེ་མི་མང་གི་དོ་སྣང་ག་རེ་སྤྲད་དགོས་ལབ་ན། པེ་རིས་ནང་ལ་ད་ད་ལྟ་ཧྥ་རན་སི་ནང་ལ་བསྡད་མཁན་གྱི་ཚོགས་པ་ཁག་དེ་ཚོ་གི་དོ་སྣང་ག་རེ་སྤྲད་དགོས་ལབ་ན། ད་ཁྲིམས་ག་རེ་ལྟ་གི་འདུག་ད་ཁོ་མྱངས་བཅུག་དགོས་སྐོར། ད་ཁོང་ཚོ་མི་འདི་ཚོ་ཁྲིམས་ཀྱི་སྒང་ལ་དྲང་བདེན་གྱི་སྒང་ལ་ཉེས་པ་གང་ཚང་སྤྲད་ཐུབ་ཀྱི་འདུག་བས་རོ། པེ་ཤག་གི་བསླུས་ནས་རོ་བཟོས་མ་ཐུབ་པ། གང་ལྟར་པེ་ཤག་གི་སྤྲད་ནས་ཡང་བེལ་ཨའུཊ་བྱེད་ཡ་རེད། ལོ་ཁ་ཤས་ཀྱི་རྗེས་ལ་པེ་ཤག་མང་པོ་སྤྲད་ནས་འདི་བྱེད་ཡ་མེད་རྒྱུ། འདི་འདྲས་ཀྱི་ཁྲིམས་བཟོས་ནས་མི་འདི་མྱངས་བཅུག་དགོས། ད་མི་ཚེ་རོ། ཁྲིམས་འདི་ལོ་15་20་ག་ཚད་བཙོན་ཁང་ནང་བསྡད་ཀྱི་ཡོད་ན་འདི་བཏོན་ཆོག་གི་མེད། Without parole འདི་བཟོ་དགོས་པར། ད་ཁྲིམས་འདི་ད་འདི་ཕར་ཕྱོགས་འདི་གི་མི་ཚེ་འདི་གི་ཏག་ཏག་ཅིག་ཆགས་ཀྱི་ཡོད་རེད། མི་འདི་གི་ཨ་ནི་རིན་ཐང་འདི་ཚུར་ཕྱོགས་ལ་ཡ་ཅིག་ནུས་པ་འདི་སྤྲད་ཐུབ་ཀྱི་ཡོད་རེད། གཞན་པ་པེ་ཤག་སྤྲད་ཐོན་ཡོང་གི་རེད་བ། དེ་ཆོས་སུ་གལ་མི་འདུག་ཡིན་ན་ད་མི་ཕར་ཕྱོགས་པེ་ཤག་ཐོན་པ་ཡིན་ན་པེ་ཤག་ཕོན་ཆེན་པོ་ཞེ་པོ་ཅིག་སྤྲད་དགོས་ཀྱི་ཡོད་རེད། ཁོ་ད་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་འདི་གི་སྒང་ལ་ང་ཚོ་འབད་བརྩོན་བྱེད་དགོས་རེད་བ། ད་ད་རིང་འདྲ་བོ་གི་ཞི་བའི་གོམ་བགྲོད་དེ་ཚོ་གཟི་བརྗིད་ག་འདྲས་འདུག་དངོས་གནས་ཁོ་རང་འཛམ་བུ་གླིང་ཁོ་རང་ནས་ཧ་གོ་ཡ་དེ་འདྲས་ཅིག་བོད་པ་ལབ་ཡ་དེ་དངོས་གནས་དེ་འདྲས་ཞིག་འདུག་ད་ལབ་ཡ་ཅིག་འོ་འདི་གཟི་བརྗིད་རེད། གཟི་བརྗིད་ལབ་ན་འདི་རེད། ད་ང་ཚོ་གི་བོད་པའི་གི་གཤིས་ཀ་གོམས་གཤིས་བཟང་སྤྱོད་ལབ་ཡ་ད་འདི་རེད། རླུང་ལངས་པའི་སྐབས་ལ་ལངས་རེད། འདི་སྐབས་ལ་བྱས་རེད་རོ། ད་ངས་ཀྱི་སྨོན་ལམ་ག་རེ་རྒྱག་གིན་ལབ་ན། ད་ལྟ་ཁ་སང་གཏོར་བཅོམ་བྱས་བཞག་རྒྱུ་འདི་ཚོ་གི་ད་འདི་ཚོ་པར་རིས་རིགས་འདི་ཚོ་འདི་ཚོ་རིགས་འདི་ཚོ་མ་བཀྲམ་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་ཁོང་ཚོ་ག་ལེ་ག་ལེ་ཁྲིམས་ཀྱི་ཐོག་ན་ཁོང་ཚོ་བས་འཛིན་བཟུང་བྱེད་ཡས་ཀྱི་ཉེན་ཁ་ཅིག་ཆགས་བསྡད་ཀྱི་རེད། ཁྲིམས་ལབ་ཡ་དེ་ལོ་50་རྗེས་ལ་བྱེད་སྲིད་ཀྱི་རེད་ཁོང་ཚོ་རོ། ཁོང་ཚོ་ལ་དཀའ་ངལ་འཕྲད་སྲིད་ཀྱི་རེད། འདི་ཚོ་རིགས་འདི་ཚོ་གང་ཐུབ་ཐུབ་ཅིག་མེད་པ་བཟོས་ཐུབ་པ་ཡིན་ན་ག་ལེ་ག་ལེ་ཕར་རྒྱུ་སྤུས་དེ་ཞེ་དྲག་མ་བཀྲམ་པ་ཡིན་ན་ཡག་པོ་ཡོད་རེད། འོ་འདི་གཅིག་ཞུ་ཡ་ཡིན་རོ། ཁོང་ཚོ་ལ་ག་དུས་ཡིན་ན་ཡང་ཉེས་པ་ཕོག་སྲིད་ཀྱི་རེད་རོ། དེ་འདྲ་བྱེད་ཆོག་གི་ཡོད་མ་རེད། ཁྲིམས་འདི་ཁྲིམས་རེད་རོ། གཏོར་སྐྱོན་བྱེད་ཡ་དེ་ཚོ་བྱེད་ཆོག་གི་ཡོད་མ་རེད་བ། ད་ལྟ་ཨ་རི་ལ་སྔོན་མ་ད་ལྟ་དེ་ཚོ་གཏོར་ནང་འཕྲོག་བཅོམ་བྱེད་མཁན་དང་དེ་ཚོ་ཚང་མ་རེད་བ། ད་ལྟ་ཚང་མ་ཝའིཊ་ཧའུ་སི་ནང་འཛུལ་བྱས་གཏོར་བཅོམ་བྱེད་མཁན་ཚང་མ་ད་ག་ལེ་ག་ལེ་ཚང་མ་འཇུས་ཡོང་གི་རེད། ད་ལོ་ག་ཚོད་འགྲོ་ས་ད་འཇུས་གི་རེད། ག་ལེ་ག་ལེ་ག་ལེ་ཚང་མ་འཇུས་ཡོང་གི་རེད། པར་དང་འདི་བྱས་ནས། འོ་དེ་འདྲས་བྱེད་དུས་ག་ལ་རྣམ་པ་ཚོ་གང་ཉུང་ཉུང་བཀྲམ་རོགས་བྱེད། དེ་ཚོ་རིགས་ཞེ་དྲག་མ་བཀྲམ་རོགས། ངས་གི་ནི་དང་པོ་ནས་གཏོར་བཅོམ་བྱེད་རྒྱུ་དེ་ཁྱོན་ནས་བཀྲམ་མེད་རེད་བ། རྣམ་པ་ཚོ་འདི་ཚོ་རིགས་དེ་ཚོ་གཟབ་གཟབ་བྱེད་རོགས། འོ་འདི་གཅིག་ཞུ་ཡ་ཡིན། ད་ངས་མཐའ་སྡོམ་གྱི་ཞུ་ཡ་དེ་ལ་ང་ཚོ་གི་སེམས་ཁམས་ཀྱི་ནང་ལ་ད་emotional outburst ལབ་ཡོད་རེད་བ། Emotional outburst དེ་ག་འདྲས་ཅིག་ཡོད་རེད་ལབ་པ་ཡིན་ན། ད་ག་ལབ་རེད། ད་outburst ལབ་ན་ད་གློ་བུར་དུ་རྒྱས་པ་ད་ཅིག་ང་ཚོ་རླུང་ཧང་སངས་པ་གི་ཅིག་ཟ་བ་ཡིན་ན། ཨ་ནི་ང་ཚོ་ཐོབ་རྒྱག་འོ་རྒྱག་ཅིག་ཚང་མ་བརླག་འགྲོ་ཡ་ཅིག་རེད། སེམས་ཀྱི་ནང་ལོགས་ཀྱི་གྲ་སྒྲིག་དེ་གོ་རིམ་འདི་བརླག་འགྲོ་བར་ཚང་མ་བྷི་ལེང་ཆགས་འགྲོ་བར་འདི་གི་རྗེས་ལ། ཨ་ནི་ད་ག་རང་སྐབས་ལ་ཁྱེད་རང་གི་ཨེག་ཤན་ག་རེ་ལེན་པ་འདི་སྒང་ལ་འགྲོ་གི་རེད་རོ། འོ་འདི་རེད། ད་འདི་རྒྱུ་མཚན་ག་རེ་རེད་ལབ་པ་ན་emotional trauma བྱས་རོ། Anger outburst། ཨ་ནི་ད་ལྟ་ད་ག་འདྲ། འདི་ཚང་མ་ག་རེ་རེད་ལབ་པ་ཡིན་ན་psychological trauma ལབ་རེད། ང་ཚོ་གི་བོད་པའི་གི་ང་ཚོ་གི་སེམས་ཁམས་ཀྱི་ནང་ལ་psychological trauma འདི་ག་རེ་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་གི་ནང་ལོགས་གཟུགས་པོའི་ནང་ལོགས་གཞི་ཁོ་རང་ལ་ཡ་རྒྱ་མི་ལབ་ཡ་དེ་མ་དགའ་བ་ཅིག་གི་སེམས་ཀྱི་ནང་ལ་ང་རྒྱལ་ཅིག་ཡོད་རེད། དང་པོ་དེ་འདི་རེད། རྒྱུ་རྐྱེན་དེ་ཚོ་ཚང་མ་བལྟ་དགོས་རེད། ང་ཚོ་སེམས་ཁམས་ནང་ལ་ག་རེ་ག་རེ་ཡོད་མེད་ཡོང་གི་ཡོད་མེད་རེད་བ། ད་དེ་ཚོ་ཨ་ནི་འདི་གཅིག་རེད་རེད་བ། ཨ་ནི་འདིའི་སྐབས་ལ་ད་ང་ཚོ་ ཡག་ཉེས་གང་ཡང་མ་ལྟ་བའི་ཐོག་ནས་ང་ཚོ་བོད་པ་བོད་རིགས་ཤ་ཁྲག་ཅིག་ད་སྡུག་ཚེ་སྲོག་འགྲོ་བ་འདི་གི་བལྟས་བྱས་ཨ་ནི་ནག་ཁུང་ནང་མཆོངས་བཞག་མཁན་དེ་འདྲས་ད་འདུག་བྱས་བྱས་ང་ཚོ་གི་སེམས་ཀྱི་ནང་ལ་ད་ཀོན་ཊོལ་བྱེད་ཐུབ་ཀྱི་ཡོད་མ་རེད། འོ་འདི་རྒྱུ་མཚན་གཅིག་རེད། རེད་བ། ཨ་ནི་ད་འདི་ཚོ་ཚང་མ་འདི་རེད་ད། ཨི་མོ་ཤི་ནལ་སི་ཊེ་རེ་སི་རེད་བ། ཨ་ནི་ད་གཞན་པ་ག་ལབ་རེད་ད་འདི་སྒང་ལ། ད་གང་ལྟར་རྡོག་རྡོག་ངས་ད་འདི་ཚོ་མང་པོ་ཞིག་བཤད་པ་ཡིན་ན་ད་ངས་ད་ལྟ་གོ་རིམ་འདི་སྒྲིག་ཤེས་ཀྱི་མི་འདུག་བསམ་བློ་བཏང་རོགས། ཡང་འདི་རིང་པོ་ཆགས་འགྲོ་ས་རེད་བ། མཐའ་སྡོམ་འདི། ང་ཚོས་ཀྱི་ཨི་མོ་ཤི་ནལ་ཀོན་ཊོལ་བྱེད་ཡ་འདི་དཔེ་གལ་ཆེན་པོ་རེད། རེད་བ། ད་ཀོན་ཊོལ་འདི་ག་འདྲས་བྱེད་དགོས་རེད་ལབ་པ་ནི་དང་པོ་སོ་སོ་གི་འདི་གི་རྟགས་འདི་ར་སྤྲོད་བྱེད་ཐུབ་པ་དགོས་རེད། ཁོང་ཁྲོ་དང་པོ་ཟ་ཡོང་དུས་སྒང་ལ། ང་ཚོ་ཁོང་ཁྲོ་ཤུགས་ཚད་ག་ཚད་མང་ཉུང་ག་ཚད་ཟ་གི་ཡོད་མེད་འདི་ང་ཚོ་གི་སོ་སོ་སོ་གི་བརྟག་ཞིབ་ག་རེ་བྱེད་དགོས་རེད་ལབ་ན། ང་ཚོ་གི་སྙིང་ནང་སྙིང་འཕར་རྩ་འདི་སྙིང་གི་རྩ་དེ་འཕར་རྩ་དེ་ཤུགས་ཆེ་ཆུང་། ག་ཚོད་ཤུགས་ཆེ་ཡ་ཕྱིན་ན་འདི་ག་ཚོད་ཀྱི་ཤུགས་ཆེ་ཡ་ཉེན་ཁ་ཇེ་ཡ་ཆགས་ཀྱི་ཡོད་རེད། ད་སོ་སོ་གི་ནང་ལ་རེད་བ། སེམས་ཁམས་ཀྱི་འདི་ནང་ལ་རེད་བ། འདི་ནས་སོ་སོ་དབུགས་བཏང་ལེན་བྱེད་རེད་བ། འདི་ཤུགས་ཆེ་རུ་འགྲོ་གི་རེད་བ། འདི་གཅིག་བྱས། ཨ་ནི་ག་རེ་ཟ། ད་སོ་སོ་སོ་ཅིག་ག་ལབ་རེད། ཨོ་ད་ཅིག་སོ་སོ་སོ་ཁར་བསྡད་རྒྱུ་ཅིག་ཆགས་ཀྱི་ཡོད་རེད། ད་ག་འདྲ་བྱེད་མ་ཐུབ་པ་ཅིག་རླུང་ང་རྒྱལ་འདི་ཟ་ནས་ང་རྒྱལ་འདི་སྒང་ལ་ཤུགས་ཆེ་ཡ་ཅིག་གཞན་པ་བསམ་བློ་མ་བཏང་ཡ་ཅིག་ཏོ་ཊེ་པིང་འོ་དེ་ཊེབ་ཆགས་ནས་རེད་བ། གཅིག་འདི་རེད། ད་དེ་ནས་ནི་སའིན་གཅིག་ག་རེ་ཡོད་ལབ་ན་ཡང་མིན་ན་ང་ཚོ་འདི་ཇོ་འདུག་བ། གར་གར་པ་ཁ་འདི་ཚོ་སོ་འདི་ཚོ་བསྒྲིགས་ནས་སོ་བསྒྲིགས་ནས་བྱས་ཏོ་རླུང་ལངས་ཡ་ད་ཨ་ནི་ཁུ་ཚུར་འདི་དམ་པོ་ཆགས་ཡ་དང་འདི་འདྲ་ཆགས་འགྲོ་གོ་རང་བཞིན་མེད་རོ། འོ་འདི་ཆགས་དུས་སྒང་ལ་ཨ་ནི་འདི་སྐབས་ལ་ད་ཨ་ནི་ཕེན་ཆགས་ཡ་རེད་འདི་ད་ང་རྒྱལ་གྱི་རྒྱལ་གྱི་དུས་ཚོད་འདི་སླེབས་དུས་སྐབས་ལ། ད་འདི་ཚོ་ཀོན་ཊོལ་བྱེད་ཐུབ་ཀྱི་མ་རེད། བྱས་ཙང་འདི་ཚང་མ་གི་ངོ་རྟགས་འཇུ་ཐུབ་པ་དགོས་ཀྱི་ཡོད་རེད། ད་ང་ཚོ་གཟུགས་པོ་གི་ནང་ལ་དབུགས་ལེན་སྟངས་དང་། ཤུགས་ཚད་དང་སྙིང་ཚོ་འཕར་ཚད་དེ་ཤུགས་ཆེ་ཆུང་ཆགས་སོང་ན་ག་རེ་བྱེད་དགོས་ཀྱི་ཡོད་རེད། ལམ་སང་དབུགས་བཏང་ལེན་རིང་པོ་ཅིག་བྱས་རོགས། བསམ་བློ་ལམ་སང་ང་རྒྱལ་འདི་སྒང་ལ་མ་འཛེགས་པ་བྱས་ལམ་སང་བསམ་བློ་འཁོར་འདུག་ཨོ། ད་ང་དང་པོ་ཉིད་ལ་བསམ་བློ་བཏང་ཆོག་ཨ། ང་རང་ང་ལ་བསམ་བློ་བཏང་ཆོག་ལ། ཨ་ནི་སོ་སོ་སོ་གི་བསམ་བློ་འདི་དཔྱད་པ་བྱས་ནས། ང་འདི་བྱས་ན་ག་རེ་འདུག་འདི་བྱས་ན་ག་རེ་འདུག་འདི་བྱས་ན་ག་རེ་འདུག་དེ་ལ་འགྲོ་ན་ག་རེ་འདུག་འདི་ལ་བྱས་ན་ག་རེ་འདུག་ངས་གལ་སྲིད་འདི་བྱས་ན་ག་རེ་འདུག་ད་འདིའི་སྒང་ལ་འགྲོ་བྱས་མཐའ་མ་འདི་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་འདི་ད་ལྟ་དོན་ཚན་ལྔ་འདི་ཡིན་གཅིག་མིན་གཅིག་བསམ་བློ་བཏང་བྱས་མ་འོངས་པ་ལ་ང་རང་ཚོ་གི་རོ། འདི་གའི་ཐོག་ལ་སེམས་ཁམས་ཀྱི་ཐོག་ལ་རྣམ་པ་ཚོ་ཏོག་ཙམ་ཅིག་དོ་སྣང་སྤྲད་ནས་མི་ཡི་གི་ཅིག་འཚོ་བ་ནང་དེང་སང་ང་ཚོ་འཛམ་བུ་གླིང་གི་སྐད་འཕྲིན་དང་ད་སོ་ཤལ་མི་ཌི་ཡ་དེ་ད་ལྟ་སོ་སོ་ལག་མཐིལ་གྱི་པར་ནང་ལ་ཕོན་ནང་ལ་སླེབས་ཡོང་གི་ཡོད་འདུག་ག་ལ། ལམ་སང་ཡིད་ཆེས་དང་ཅིག་ཧོན་ཐོར་ཧང་སང་བརྒྱལ་འགྲོ་ཡ་དེ་འདྲ་བྱེད་རྒྱུ་ཡོད་མ་རེད། མི་ཚང་མ་ལ་ཞེན་ཁོག་དང་ང་རྒྱལ་དང་། ཨ་ནི་ག་ལ་བར་དང་ལ་རྒྱ་དང་ཚང་མ་ཡོད་རེད། ཚང་མ་ལ་ཡོད་རེད། མི་ཚང་མ་ལ་ཡོད་རེད་རོ། འདི་མི་གཞན་པའི་གི་ཙག་སྒྲ་སྤར་བ་ཡིན་ན་སོ་སོ་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། བསམ་བློ་བཏང་དགོས་རེད། དམངས་ཀྱི་ཁ་ཕྱོགས་དང་ཨ་ནི་འདི་ནང་ནས་ཁྲིམས་འདི་ལ་དཔེ་མ་སྲིད་ཀྱི་བརྩི་སྲུང་བྱེད་ཡ་འདི་དང་ཤོས་འདི་རེད། འཛམ་བུ་གླིང་འདི་ནང་ལོགས་ལ་ཡ། འཛམ་བུ་གླིང་ག་འདི་ནང་ལ་ཁྲིམས་ཀྱི་འོག་ནས་བྱས་འཛམ་བུ་གླིང་འདི་གནས་ཀྱི་ཡོད་རེད། ཁྲིམས་འདི་མེད་པ་ཡིན་ན་འཛམ་བུ་གླིང་ཡོད་མ་རེད། འཛམ་བུ་གླིང་འདི་གནས་སྲིད་ཀྱི་མ་རེད་ཅེས་ལ། འཛམ་བུ་གླིང་འདི་རྫོགས་འགྲོ་གི་རེད། འོ་འདི་མཐའ་མ་ཞུ་ཡིན། ད་འདི་དཔེ་རིང་པོ་ཆགས་སོང་། རྣམ་པ་ཚོ་ཚང་མ་ལ་ཨ་ནི། ངའི་ཅེ་ནལ་འདི་ནང་ལ་གཟིགས་པ་འདི་རྣམ་པ་ཚོ་ཚང་མ་ལ་ཨ་ནི། ཐུགས་རྗེ་ཆེ། ཨ་ནི་ཡང་བསྐྱར་མཇལ་གྱི་ཨ་ནི་རེ་བ་ཞུ་གི་ཡིན་ཞུ་ཡིན།